སྨོན་ལམ་ག་རེ། གླིང་ཡུལ་བ་ལ་མ་རེད། རྒྱབ་བཤིག་རྒྱབ་བཤིག་ནི་ཞིག་ལ་གང་ནས་གོ་སོང་ང་། ང་ཚོ་ཨ་ཞིག་ག་ལ་ད་ག་ཞིག་ཟེར། མ་རེད་ད་དེ་རེད། ལོ་གསར་སླེབས་རོགས་ག་དོ། ཆུ་ཚོད་ཆུ་གླུད་དང་དེ་ཚོ་གཡུག་གི་ཡོད་ལགས་ལ། འོ་འདྲ་བྱས་ན་ང་ཚོ་དེ་དགུ་གཏོར་ཉིན་མོ་དུ་བྱེད་དགོས་རེད། དེ་ལ་ཡང་དུས་ཚོད་ཡོད་མ་རེད། མི་ཚང་མ་ལས་ཀ་འགྲོ་ར། འོ་ཅན་དེ་རིང་བྱེད་ཀྱི་ཡོད་ས་ར། ཨ་ལས། འོ་ཅན་དེ་རིང་ད་སོ་སོ་ལོ་འདི་ལ་ད་བར་ཆད་དང་ནད་མེད་ཚེ་རིང་ཡོང་བའི་གི་ད་སོ་སོ་གི་གླུད་དེ་ཚང་མ་གཡུག་དང་། ཨ་ནི་པགས་ཨ་ཊ་འཛིན་ནི་པགས་དེ་ང་ཚོ་ཨེ་འདྲེ་ཨེ་འདྲེ་ཨེ་འདྲེ་ཁོ་རང་རྐང་པ་ནས་ཁོ་རང་ཚེ་བྱས་ནས། འདི་ང་ཚོ་སྨོན་ལམ་རྒྱག་གི་ར། འདི་ལ་ན་ཕ་གི་ལ་ཞལ་འདེབས་ཅིག་བརྒྱབ། དེ་ལོ་གསར་པ་ལ་བར་ཆད་དང་དུ་མ་ཡོང་བའི། འདི་ཅིག་བྱས། ཨ་ནི་དེ་ནས་ཁ་ཟས་ལེན་ག་འགྲོ། ཅོ་བསྟན་འཛིན་ཚང་ལ་ཁ་ཟས་ལེན་ག་འགྲོ། དེ་འདི་ལས་ཀ་མང་དྲགས་འདུག་ཅོ་བསྟན་འཛིན་ཚང་ལ་ཁ་ཟས་ལེན་ག་འགྲོ། ཨ་ནི་ཁ་ཟས་ལེན་ཚུར་ནང་ལ་སླེབས། ཨ་ནི་དགོང་དག་ལ་ཕ་གི་ལ་ཡང་དེ། ཁྱེད་ཚོས་ག་ཚོད་སླེབས་ལ་དེ་བཞི་པ་ལ། བཞི་པ་ལ་ནི་ད་ཁ་ཟས་བཀྱག་བྱས་ན་ད་ད་དུས་ཚོད་ཏག་ཏག་ཆགས་འགྲོ། ཨ་ནི་བས་ངས་ཕ་ག་སླེབས་ནས་རྒྱག་པ། ད་ང་ཚོ་ཡ་ཡ་དེ་ཁ་ཟས་ལེན་ག་འགྲོ། ཅོ་བསྟན་འཛིན་ནང་ལ། ད་ཁོང་དང་། ཅོ་བསྟན་འཛིན་ཕྱི་ལོགས་ཡོད་ལ། འདི་རེད། འོ་དེ་རེད་འོ་དེ་རེད། 30 ག་ཚོད་རེད། 3543 ད། སྒོ་དེ་དཀར་པོ་དེ་ཡིན་ན་དམར་པོ་དེ་ཡིན་ན་ག་ཚོད་ཅིག་རེད། དཀར་པོ་དེ་ཡིན་ས་ཡོད། འོ་དེ་རེད། དེ། ཅོ་ཅོ་ནང་ཕྱི་ལོགས་ལས། འོ་དེར་ག་ please call ལ་འདྲི་ད། དེར་ག་ please call། ཨ་མ་གི་ཚ་ཚེ། ཚ་ཚེ་ཚུན་ཚུན་ཚུན། ཁ་ར་93། ཀྱག་ཕེར་ཕེར་ཁ་ར་93། གཟུགས་པོ་ཚོ་གྲུ་བཞི་བྱེད་བྱེད། གཟུགས་པོ་གྲུ་བཞི་བྱེད་བྱེད། ཨ་ལས་འོག་ལ་པ་ནི་རེད། འོག་ལ་པ་ནི་ཁང་པ། འོག་ལ་པ་ནི་ཁང་པ་ཡོད་རེད། ཨ་མ་ཇི་ལེ་བི་འགྲོ་རེད་ད། ཇི་ལེ་བི་འགྲོ་བ་སེ། ཨ་ནི་སྐོར་ར་རྒྱབ། ཁ་ཅིག་འདི་ཡིས་ཟིན་གྱི་ར། ཨ་ནི་འདི་ཕར་ཚུར་མ་ཐོར་རེད་ལ། ད་འདི་ཡག་པོ་བྱས། ཁ་ཅིག་འདི་མགོ་སྐོར་བྱས་ན་ཡོད་ར། ཨ་ནི་འདི་སི་ཊྲག་ཅར་འདི་བཟོ་ར། ཨ་ནི་མགོ་སྐོར་བཏང་འདི་མགོ་སྐོར་བཏང་ན་ཨ་ནི་ཚང་མ་མཉམ་དུ་ཟིན། ཨ་ནི་འདི་འདྲ་བྱས་ཐག་པ་དམ་ཐག་པ་དམ་རྒྱབ་ར། ཐག་པ་དམ་རྒྱབ་བྱས་རོགས་བྱས། ཨ་ནི་ཕར་ཚུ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 ར་བྱས་ནས་ཨ་ནི་ཤུགས་སྦྱར་འགྲོ། སྦྱར་འགྲོ། ད་ང་ཧ་གོ་སོང་། ཉི་མ་ནེ་པཱལ་ལ་བོད་པའི་མ་བྱན་ནི་ཡོད་ར། ཁོང་ཚོ་གི་ལོ་གསར་ཁ་ཟས་བཟོ་ད། ཁོང་ཚོ་གི་དེ་འདི་ཁ་ས་ཧ་ཡང་ཆེན་པོ་ནང་ལ་ལྕགས་ཀྱི་རིང་འགྲོ་དེ་བླུགས་དང་། འོ་དེ་འདྲ་བླུགས་སོང་། འདི་འདྲ་བྱས་ན་ད་ལས་ཧ་ཤོ་མང་ཐག་ཆོད་སྟོན་གི་ར། ཨ་ནི་ཁོ་འདི་གཅིག་བཟོས་ར། ཨ་ནི་ཡང་ལྕགས་རིང་འདི་མཁྲེགས་པོ་ཆགས་ཚར་ར། ཡང་ཕར་བཞག་ཡང་ཞིམ་པོ་ཞིག་བཟོས། ཡང་དེ་རིལ་རིལ་ཆགས་ར་ཡང་ཕར་བཞག་ཨ་ནི་ཧ་ཡང་ཅི་ན་མི་དེ་ཅུ་ཚོ་ཁོ་ར་བཟོས་སོང་། ང་ཚོ་ལྷ་ས་ཅི་ལ་བྱེད། ཁོ་རང་གི་དེ་གཅིག་བྱས་གཉིས་བྱས་ཚུན་ཧུ་ལ་ནི་སུ། Very fast ར། Super fast. པུ་ར་ཨེགས་པི་རི་ཡན་སི་ར། ཨེགས་པི་རི་ཡན་སི། ང་ད་བྱས་ལ་ཡོད་མ་ར། ཁ་ལི་ཁ་ལི་བྱས། ཁོ་ཅིག་གི་གྲོ་དེ་མ་ལུས་རུ་བྱས་ལ་བྱས། གྲོ་དེ་འདི་ར་གླེང་ཡོང་དང་། དེ་ཡག་པོ་དང་། ཟས་ས་ག་འདྲ་ཡག་པོ་དང་། सुबह से क्या क्या बनाया, ये बनाया? ཨ་ལ་གསར་པ་ཨེ། ཨ་ལ། སི་ཊོ་རེཇ་དེ། ཡག་པོ་བཟོས་ཤག་आफैले बनाएको? आफैले बनाएको। ཏག་ཏག་རེད། མི་སྒེར་ནང་ལ་ཁྲི་དང་ཁྲི་ལ་ལུས། ཨོ་མི་ལ་བཟོས་དྲན་ད་གོང་ཆེན་པོ་ཞུ་ལ་ཡོད། ཨ་ལ་དེ་བཟོས་པས། དེ་བཟོས་ཡོད་ཚེ། འདི་ཡག་པོ་དང་ཁ་ཟས་བཟོས་ས་དཔེ་ཡག་པོ་དང་། འཇམ་དེ་རེད་ཤག་ད་ད་ཨོ་ཌར་ཚར་ཟེར། ཚར་ཟེར་ཨོ་ཌར་ལེན་ལེན་མེད་ང་ལས་ཀ་འགྲོ་གོ་ར། དེ་ཆུ་ལེ་ར་འདི་གི་བཟོས་ཏེ། ཨ་ལེ། ཝི་ཀེན་ལ་མ་གཏོགས་བཟོས་དུས་ཚོད་ཡོད་མ་རེད་བ། ཡོད་མ་རེད་ཨོ། གཟའ་ཟླ་བ་ནས་གཟའ་སྤེན་པ་བར་དུ་ལས་ཀ་འགྲོ་གོ་ར་ཞོགས་པ་མ་གཏོགས་ཕྱི་པོ་མ་ལོག་མ་རེད། ད་ད་ན་ཨོ་ཌར་ག་ཚོད་མི་མང་ལོས། ལས་ཀ་ལས་ཟེར་མི་འདུག་ལས་ཀ་ལས་ཁྱི་ཟེར། ལས་ཁྱི་ཟེར། ཨ་ལེ། ཡག་ཤོས། ང་དང་ཁོ་བུ་ལུ་གཉིས་ད་ལ་བཟོས་ས། གཅིག་བཟོས་ས་བྱས་ར་གཅིག་ལ་བཟོས་ས། བུ་ལུ་དེ་ལམ་སང་བཟོས་ར། བུ་ལུ་ཡོད་རེད་ཡག་མི་འདུག་ཁྱེད་ཧམ་གོ་ཁ་ཅིག་པི་ཡིན། ཧམ་གོ་པི་ནི། ཀོ་པ་ཧམ་གོ་མ་པི་ཁ་ཅིག་ཀོ་པ་འདྲ་ལ། དཔལ་ལྡན་ང་ག་ལ་ཟེར་ན། ད་ལྟ་དེ་ཨེམ་སི་ཊར་ཌམ་དང་། ཨེམ་སི་ཊར་ཌམ་དང་ག་རེ་དེ་དེ་ཡོན་ད་ག་རེ་ཟེར་སྦེལ་ཇམ་རེད་ག་རེ། འོ་དེ་ལ་ཁྱང་པ་རྒྱུ་ལ་སོང་ང་ལ། ཁྱང་པ་རྒྱུ་ལ་སོང་ཡ་ཡ་ང་། བསམ་སྟངས་ར་ད་ཧབ་ཏ་གཉིས་མ་དེ་ཡོད་མ་རེད་ཡ་ཁོང་ཚོ་ཡུན་རིང་པོ་ཅན་ཐུག་ར་ཡ་ང་། ཡ་ད་ཡ་ཧབ་ཏ་ཉི་མ་གཉིས་ཁ་ཤས་དེ་ཡོད་དེ་བས་ཡར་འགྲོ་མར་འགྲོ་བྱེད་དེ་ཆོ་མི་འདུག་ཡ་ཨ་ནི་ད་མེད་ལ་ད་ང་ད་ལྟ་དེ་ཁྱོད་ཚོ་མཉམ་དུ་ན་ཊའིམ་སི་པེན་ཅིག་བསྡད་ཡིན་ལན་པ། ཨ་ནི་ད་མ་འོངས་པར་བྱེ་མ་ཡར་སླེབས་ན་དེ་དུས་ཀ་དུས་ཚོད་ཏོག་ཙམ་རིང་ཙམ་སླེབས་བྱས་ཨ་ནི་ཡར་མར་འཆམ་འཆམ་འགྲོ་འགྲོ་ན་འགྲོ་འོ་བསམ་ས་ཡ། ཡ་ཡ། ཨེ་འགྲོ་རེད། ཡ་ད་ང་ཚོ་ད་རིང་ཆུ་ཚོད་4་པ་ལ་སླེབས་པ་ལ་རེད་ར། ཨ་ནི་ཁ་ལག་ཟ་ཡ་མ་བྱས་ནས་འགོར་སོང་། ད་ཆུ་ཚོད་4་དང་ཕྱེད་ཀ་ནས་མར་ཐོན་ཡིན། ཆུ་ཚོད་ཕྱེད་ཀ་ལེཊ་ཆགས་སོང་། ད་ལྟ་ཡ་ཡ་གི་ཊེ་བུལ་ཅིག་ལྟ་ག་འགྲོ་ངེས་ལ་སོ་བོད་པའི་སི་ཊལ་གྱི་ཊེ་བུལ། ཡ་ཡ་ལ་དང་། ང་འདྲ་ཁ་ཚིག་ངེད་ཀྱི་བི་རུ་ནང་ལ་སོང་བ་ང་བོད་པ་ག་ཅིག་ཊེ་བུལ་ཅིག་ཉོ་ཡ་ཡིན་ལ་སོང་བ། ཨ་ནི་འོ་འདི་ཉོ་ཡ་རག་སོང་། ཉོ་ཡ་རག་སོང་ས། ད་འདི་ང་ཚོའི་ངེད་ཀྱི་ནང་གི་བྷི་ལོག་8་དུ་འདུག་ར། བྷི་ལོག་8་ནས་གོམ་པ་རྒྱག་ནས་འགྲོ་ན་ད་ལྟ་དེ་63rd Street ལ་བོད་པ་ཅོ་ཅོ་ཞིག་འདུག་ཨ་ནི་འོ་འདི་གི་ཕོན་ནམ་བར་ང་ལ་རག་སོང་ཨ། ངས་ཕོན་བཏང་བྱེད་དུས་ཙམ་པ་ལ་ཁོ་ང་དེ་རིང་དུང་ཅང་མདང་དགོང་འགྲོ་ཡ་བྱས་ཡིན་པ། མདང་དགོང་ང་ཨ་སུ་ཟ་ལ་དེ་ཨེ་འདྲ་བྱས་ནས་དཔེ་ཕྱི་པོ་ཆགས་སོང་ར། ཕྱི་པོ་ཆགས་བྱས་ནས་འགྲོ་ཡ་རག་མ་སོང་། ང་ཁོ་ལ་མེ་སེ་ཇི་བཏང་ཡིན་པ། ང་དེ་རིང་ཡོང་ཐུབ་ས་མ་རེད། དཔེ་ཕྱི་པོ་ཆགས་སོང་ལབ། ཁོ་གས་མ་འགྲིག་གི་རེད་ཟེར། ང་སང་ཉིན་སླེབས་འོ་ལབ་ཡིན་པ། སང་ཉིན་ཆུ་ཚོད་4་པ་ལ་ཉོ་ཡ་བྱས་ཡིན་པ། 4་དང་ཕྱེད་ཀ་ཟིན་ཚར་སོང་། ཡིན་ན་ཁོ་ཁོ་རང་ནང་ལ་ཡོད་ཟེར་ར། ཁྱོད་རང་ག་དུས་སླེབས་ན་འགྲིག་གི་རེད་ལབ་ས། ད་ང་4་དང་ཕྱེད་ཀ་ལ་ནང་ནས་མར་ཐོན་ནས་ད་ད་ལྟ་འགྲོ་བསྡད་ཡོད། ད་རིང་དཔེ་བི་ཛི་ཆགས་སོང་། ཡར་འགྲོ་མར་འགྲོ་ཡར་འགྲོ་མར་འགྲོ་བྱས་ནས་བི་ཛི་ཆགས་སོང་། ག་རེ་བྱེད་འདུག་ད་གིན་འདུག་ཞིག་མི་འདུག་ཕོན་དང་། འདི་རེད། འདི་རེད། སུ་ཡིན། ངས་ངོ་ཤེས་མི་འདུག་ཡིན་ན། ཁང་པ་ཡག་པོ་འདུག་ད། ནང་ཡག་འདུག་གྲང་ལ་ཀེ། ཁང་པ་ཁང་པ་ཀུན་ཏུ་ཧོར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བི་ཌིའོ་རྒྱབ་ན་འགྲིག་རེད། ནང་ཡག་པོ་འདུག་ད། ནང་ཕྱི་ལོགས་འདི་ཉིན་ཐོག་རེད་ཤག་ ང་ཚོ་ཡ་ཡ་གི་མཆོད་གཤོམ་དེ་ཉེ་ཡར་ད་དེ། ཚེ་རིང་། སུ་རེད། མ་རེད། ཨ་ཅེ་རེད། ཨ་ཅེ། ཨོ། ད་དེ་མར་ད་ཚ་ཚ་ད། དཔེ་ཆ་ཟེར། དེ་གཅིག་གཅིག་ཁྱེར་འགྲིག་གི་ཡོད་ད། ང་ན་ས་ར། རེད། གཅིག་གཅིག་ཁྱེར་ཡོད་ས། ང་དེ་ན་ས་འགྲོ་ཐོབ་རྒྱག་རེད། དེ་ག་རེ་ན་ད་ཤོག་ང་དེ་མི་གཞན་པ་ནང་ལ་ཡོད་ད། ངས་དེ་ཚོ། ང་ཡི་དེ་རང་རེད། ད་དཔེ་ཆ་ན་དེ་ཁ་ཤས་མ་འདྲ། ཁ་ཤས་མ་འདྲ་བ་དང་། ཚེ་རིང་། དཔེ་ཆ་ད། ཨ་ནི་མི་སྣ་འདྲ་བ་དང་རེད་སོང་། ཕྱི་མ་རུ་སོང་སོང་། ཕྱི་མ་འདྲ་བ་དང་རེད་སོང་། ང་ཚོ་ཤ་སོང་། ནམ་གྱི་རེད། ནམ་གྱི་མི་ས་ཚེ་རིང་། ཁྱེད་འདི་ནས་མ་བསྟན་པ་ཞིག་མོ་དགའ་བོ་ལ། མོ་འདི། ང་ཡི་ད་བསམ་བྱ་རང་རེད། འདི་ང་རང་བུ་ཞིག་ཡོད་ཨ། ཝ་ལ་ཆ་འདི་ཡོད་རེད། ག་རེ་ལ་ཨ་ནི་རོ་བྱེད། བོད་པར་ས་བྱེད། འདི་བྱེད་འདི་བྱེད། འདི་ཨ་ནི་ང་ཀུ་ཏི་ཡོད། ཀུ་ཏི་འདི་ཨ་ནི་དེ་ག་ལ་ཀུ་ཏི་དེ། ཡོན་ཆབ་ཤོད། ཡོན་ཆབ་ཤོད། འདི་ཤེས་མེད་ད། བཟང་གི་རེད། འདི་མི་འདུག་འདི་850་རེད། འདི་ཚང་མ་འདི་འདྲ། བཟང་མ་རེད། བཟང་མ་རེད། འདི་སའི་ཛི་འདི་རང་རག་གི་འདུག་ཨ། འདི་རང་རེད། ཨ་ནི་འདི་ཁ་ཕོ་ར། ཨ་འདི་འཐེན་ཚུལ། འདི་རང་རག་ད། འདི་ཙ་ག་ཚོད་ཉག་ཉག་རེད། གཞན་པ་ཁ་ཤས་ཁོང་ཚོ་ཡང་ལ། ཁུ་ཏི་ཁུ་ཏི་ཡོད་རེད་པས། ཡོད། བསྟན་པས། ཁུ་ཏི་ད། ཁུ་ཏི་ག་འདྲ། ཁུ་ཏི་ག་འདྲ། ཁུ་ག་རེ་ལོག་ཤེས་པ། ཁུ་ཏི་ཁུ་མ་ཡོད། དེ་ཡང་ཅི་ད་ཡག་པོ་འདུག་ཨ། ཡོད། བཟང་སེམས་མེད། ཁུ་སིམ་པོ་འདུག་ཁྱེད་ཀྱི་ལི་མི་ལ་ར་ང་རོགས་པ་དྲན། ང་སྤུན་ཀྱག་གསུམ་ཡོད་རེད། ཁོང་ཚོ་སྤུན་ཀྱག་གསུམ་ཆ་ལི་མི་ནི་རེད། ང་དཔེ་འཆམ་པོ་ཡོད། སློབ་གྲྭ་ག་དུ། ཡང་གཅིག་གཅིག་ཨེ་འདྲ་འདུག་ཨ། དེ་འདྲའི་འདྲ་བོ་ཡིན་པ་གཅིག་ལ་ཡང་དེ་ཨེ་འདྲ་དུང་མའི་འདྲ་བོ་ཆེན་པོ་ཞིག་འདུག་ཨ། མེ་ཆུ་བླུག་མེ་ཏོག་བླུག་ནས་བཞག་གི་འདུག་ཨ། འོ་དེ་ག་ལ་གོ་རེད། དེ་ཟངས་འདྲ་བོ་ཞིག་ཟངས་ཀྱི་དུང་མའི་འདྲ་བོ་ཞིག་འདུག་ཨ། ཨེ་འདྲ་དེ་ཁོ་རང་ཀོ་ལི་ཊི་བྱས། ཨ་ནི་དེ་ཆེན་པོ་ཞིག་ཨ་ལས་ནེ་པ་ལི་ནེ་པ་ལི་ཞིག་རེད། ནེ་པ་ལི་ནེ་པ་ལི་ནེ་པ་ལི་ཆུ་བླུག་མེ་ཏོག་བླུག་ནས་བཞག་གི་འདུག་ཨ། འོ་དེ་དཔེ་ནག་པོ་འདུག་ཁྱོད་ཨ་ཅག་ནང་གཅིག་འདུག་ཨ་ཅག་འོ་དེ་ཆུ་བླུག་མེ་ཏོག་བླུག་ནས་བཞག་གི་འདུག་ད་ང་ཚོ་ད་ལྟ་ནང་སླེབས་ཚར་ཟིན། ཨ་ནི་ད་ཅི་ངས་བོད་པ་ག་ཅིག་ཊེ་བལ་དེ་ལྟ་ག་འགྲོ་སོང་། འོན་ཏེ་ད་ནང་ལ་སླེབས་ཚར་རེད་ར། ཨ་ནི་ངས་ད་ཅི་ཕ་གི་ལ་ཁོང་ཚོ་རྩ་ལ་བི་ཌིའོ་ཆུང་ཆུང་ཞིག་བཟོས་ཡོད་ར། ད་ལྟ་ངས་སྟོན་དགོས་དེ་བློ་བཟང་གིས་ཕིགས་བྱེད་ཀྱི་འདུག་ནས་ཊེ་བལ་འདི་རེད་དེ། འདི་གཅིག་ང་མཆོད་པ་ཕ་གིར་བཞག་ཡིན། ཁ་ཆེ་ལ་ན། འདི་ལོ་གསར་ལ་སྡེར་ཁ་འདི་ང་སྒྲིག་ཡ་ཡིན་རོ། ཆེ་ཞུ་ད་ཊེ་བལ་འདི་སྔོན་མ་ནི་དགོས་དགོས་དགོས་བསམ་ད་ཏག་ཏག་ཡག་པོ་རག་སོང་། ཨ་ནི་ཅོ་ཅོ་འདི་གི་སྒོར་མོ་གཉིས་ལ་སྒོར་མོ་1000་ལབ་སོང་། ཨ་ནི་ངས་དེ་བཅའ་རོགས་བྱེད་ད་ལབ་ཡིན་པ། བཅའ་རོགས་བྱེད་ལབ་ཟེར་མ་ཁོ་སྒོར་མོ་100་ཅིག་བཀྱག་སོང་། ང་ལ་སྒོར་མོ་900་ལ་བཏང་སོང་། དེ་གཉིས་དཔེ་རྫིག་པོ་བྱ། དེ་ང་རྗེས་ཊག་སུཊ་དེ་དེར་ག་དེ་འགྲིག་གི། ག་དེ། འདི་མ་འདི་ར་བར་བའི་མང་དུ། ཨ་ཅག་ཁོང་ཚོ་ལ་རོལ་བྱེད་འདུག་འོ་དེ་ཏེ་སྤྲད་དེ་ལ། ཨ་ནི་དེ་ཊེ་བལ་དེ་དེ་རེད་དེ། དེ་དོ། ཊེ་བལ་དེ་ངེད་ཀྱི་ཀ་ལར་གཅིག་དེ་བུ་ལུ་དེ་བྱས་གཅིག་དེ་དམར་པོ་ཉོས་པ་དམར་པོ་བྱས། འདི་ང་ལ་ང་ད་ང་ཉི་མ་ནས་དེ་ཊེ་བལ་དེ་ཉོ་དགོས་ཡོད་བསམ་དེ་གས་ཏག་ཏག་ད་ད་རིང་ཉོ་ཡ་རག་སོང་། ཡག་པོ་དཔེ་བྱུང་སོང་། ང་རང་བསམ་རྒྱུ་དེ་རག་སོང་། ཨ་ནི། འདི་ང་ད་ལྟ་ཁ་སང་ང་དེ་ལ་བཞག་ཡ་ཡིན། དེར་ག་འགྲིག་ཡ་ཡིན་པ་དེ་ལ་ལོ་གསར་ལ། མཆོད་པ་འགྲིག་ཨ་ནི། གཞན་པ་དེ་གཅིག་དེ་ཡོད་ར། འདི་ང་དེ་ལ་བཞག་ཡ་ཡིན། དེ་ལ་དཀར་པོ་དེ་ཕ་ཡུ་བས་ཡིན་ར། དཀར་པོ་དེ་ཚང་མ་འཕྲོ་བརླག་འགྲོ་ཚར། དཀར་པོ་དེ་ཚང་མ་དེ་གོ་ཚར་དེ་དོ། དེ་ངས་དཀར་པོ་དེ་ཕྱི་ལོགས་ལ་བཞག་ར། བ་རན་ཌ་ལ་བཞག་ཨ་ནི་འདི། ད་ལ་ཁ་སང་རིང་ང་དེ་ལ་བཞག་ཡིན། དེ་ལ་བཞག་ཨ་ནི། རྗེས་མ་ལོ་གསར་ཚང་མ་ཚར་ཚར་ན་ལོ་གསར་ཚར་བྱས་ཨ་ནི་སྡེར་ཁ་ཚང་མ་མར་ཞིག་ཚར་ན། ཨ་ནི་ང་འདི་ཊེ་བལ་འདི་དེ་ལ་བཞག་ཡིན་ར། འདི་ནས་ཚང་མ་མེ་ཅིང་ཆགས་ཀྱི་ར། འོ་འདི་རེད། ད་ཁ་སང་ངེད་ཀྱི་བི་ཌིའོ་བཟོས་ནས་ང་འགྲོ་གིན་འགྲོ་གིན་ལབ་དེ་འདི་རེད་དེ་ད། ཁ་སང་འགྲོ་ཡས་ཕྱིན་ཁ་སང་འགྲོ་ཡས་རག་མ་སོང་ཕྱི་པོ་ཆགས་སོང་། ཨ་ནི་ད་ད་རིང་འགྲོ་ཡིན་པ། ད་རིང་འགྲོ་ཨ་ནི་ཚུར་ནང་ལ་ད་ལྟ་ར་སླེབས་ཚར་ཟིན་ཅོ་ཅོ་འདི་གི་ནང་བར་དུ་མོ་ཊ་གི་སྐྱེ་རོ་བྱས་ཁོ་རང་ནང་མོ་ཊ། རྗེས་མ་ང་ཚོ་ཅ་ལག་ཉོ་ག་འགྲོ་ཨ་ནི་ཨུ་བར་ལེན་སླེབས་འོ་བསམ་ད་ཡ། ཨ་ནི་ཁོ་གི་ཁོ་སྐྱེ་འོ་ལ་ས། ཉེ་ཆར་ཅོ་ཅོ་དེ་ཐུགས་རྗེ་གནང་། བསོད་ནམས། ཨ་ས། ཅོ་ཅོ་ཚེ་རིང་བསོད་ནམས་ལགས་ཐུགས་རྗེ་ཆེ་གནང་། ནང་བར་དུ་སྐྱེལ་སོང་། ཨ་ནི་ཇ་ཞིམ་པོ་ཅིག་སྤྲད་སོང་། ཇ་མངར་མོ། ཨ་ནི་ང་ལ་སབ་སི་ཀ་རའིབ་མ་ནི་བྱས་སོང་། ཨ་ནི་ཨ་ཅག་དང་ཚེ་རིང་བསོད་ནམས་གཉིས་ཀ་གི་ཡུ་ཊུབ་སབ་སི་ཀ་རའིབ་བྱས་སོང་། ཨ་ནི་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་བི་ཌིའོ་གང་མང་མང་ལྟ་རོགས་གྱིས། ད་ད་ལྟ་དེ། ཁོ་ཚོ་གི་ལ་ན། གང་ལ་ཁོ་ཚོ་གི་དེ་ཊག་ཤོ་ག་ཀྲབ་ཀྲབ་ཅིག་ག་རེ་ལ་ས་ཁ་ཅིག་ལ་ན་ང་ཚོ་མཚམས་དང་ཆུ་འདྲ་བོ་བུད་ཡས་འདི་བྱས་ན། ང་ཚོ་ཕྱི་ཐག་རྒྱག་གི་རེད་བ། ཨ་ནི་དེ་ཡག་པོ་ཡོད་མ་རེད་ས། ད་ལྟ་གི་ཁོ་ཅོ་ཅོ་དེ་ཊེ་བལ་སྒང་ལ་ཡོད་དེ་འོ་ད་ང་འདི་དེ་ཊག་ཤོ་སྒང་ལ་ཡོད་དེ་ང་འདི་ཅོ། མཐུག་པོ་བྱོས། ཨོ་ཁེ། ཊེ་བལ་གཞན་པ་དེ་སེ་རབ་བྱོས་ར། ཨམ་ཆི། ཨམ་ཆི་this one, yeah. ག་རེ་སོང་ན་འགྲོ་ཇ་ཁ་ཟས་ཡོད་ཞུ་བ་སོང་ད། ཇ་ཁ་ཟས་དེ་ཛིབ་ལོག་གང་ག་འོ་དེ་བཟོས་ཅི་ད་ངས་པས་ངས་བཙོང་རོགས་བྱོས། ད་ཡ་ཁ་ཟས་བཙོང་དུས་ད་ཡོད་འགྲོ་ཞིག་ག་ལ་ཡ། ཉི་མ་དེ་ལ་ཡ་ཡ་ཤ་སྐམ་པོ་ཡོད་ཡ་ཡ་ཤ་བཙོང་མེད་ལབ་འདུག་ང་ལ། ང་ལ་བས་ད་ནི་ཅི་ག་ནང་འགྲོ་འདི་ལ་སབ་སི་ཀ་རའི་བར་མང་དྲགས། ཐུགས་སྐུ་མང་དྲགས། དེ། What's this one? དེ་ཀེམ་ར་ཨོན་ར། ཀེམ་ར་དེ་འགོ་ཟེར་བ་དེ་ད་ག་ཟེར་ནས་བཞག་ཞིག་འདུག་ཀེམ་ར་དེ་གད་སྙིགས་དུ་མ་གཡུག་འགྲོ། ཧ་ལོ། ད་ག་ད་ལྟ་ཕོན་ལ་སྐད་ཆ་བཤད་དེ་ནས་ཁར་སོང་། ཨ་ནི། ཨ་ནི་འདི་ངས་ཨེ་འདྲ་ཅིག་བཞག་ཡོད་དེ། འདི་དོ། ཨ་ནི་ངས་འདི་ཉོས་ཡིན་པ་ཡོན་ཆབ་ཕུལ་ས། ཡོན་ཆབ་ཕུལ་ས་འདི་ཉོས་ཡིན། སྒོར་མོ་150་ར་ཡོན་ཆབ་འདི་མཆོད་པ་ཁོ་རང་ཡོན་ཆབ་ཕུལ་ས་རང་བྱས་ཡིན་པ་འདི་ཉོས་ཡིན། ཨ་ནི་འདི་ཊེ་བལ་འདི་ད་ལྟ་ང་ཚོ་ཁ་སང་རིང་ག་ལ་འདི་པ་ལ་སི་ཊིག་གར་བཞག་ཡོད། ག་ཅི་ལབ་ན་འདི་ན་ཆུ་མ་བུད་ལ་ས་ཆུ་འདི་འདྲ་བུད་ཡིན་འདྲ་བྱས་ན་འདི། ཕྱི་ཐག་རྒྱབ་ཡིན་འདྲ་བྱས་ན་འདི་རྩི་འདི་བུད་འགྲོ་གི་རེད་ས། ཨ་ནི་ཡག་པོ་ཅིག་ཉར་ལ་ས། ད་ལྟ་ང་ཚོ་པ་ལ་སི་ཊིག་ཊེམ་པོ་ར་རི་ཞིག་འདི་གར་བཞག་ཡོད། རྗེས་ནས་འདི་ག་ལ་པ་ལ་སི་ཊིག་ག་རེ་གཞན་པ་བརྗོད་རེད་ས། འོ་དེ་ཉོས་ཡིན་པ་ཨེ་མ་ཛོན་ནས་མངགས་བྱས་ན་ཨ་ནི་འདི་བྱས་ཡིན། ཨ་ནི་ཁྱོད་ཚོ་ང་ལ་ལབ་ཤོག་ད་ངས་ག་ཅི་དེ་འདི་ག་འདྲས་འདུག་ཊེ་བལ་འདི། ཨ་ནི་ཁུ་ཏི་འདི་པ་ནི་ཕི་ནི་ཤིང་དཔེ་འདུག་ཡག་པོ་འདུག་དེ་ཕི་ནི་ཤིང་ཡོད་ཨ། གཞན་པ་ཁ་ཤས་དེ་ཚོ་ཡིན་ན་བཙུགས་བཙུགས་བྱས་ཟུག་ཟུག་བསྡད་ཡོད་འགྲོ་ཅིག་ཁྱད་མཚར་ཡོང་གི་ཡོད་ཡ། འོ་ད་འདི་དེ་ནི་དཔེ་ར་དཔེ་འདིར་ཞིག་འཇམ་པོ་བྱས་དཔེ་སི་མུ་ཐ་བྱས་དཔེ་ཡག་པོ་འདུག་ང་དཔེ་དགའ་སོང་། སའི་ཛི་མ་ནི་ཏག་ཏག་རེད་ཤག་ར། ད་ངས་འདི་ཊེ་བལ་འདི་སྒང་ལ་ད་ང་ས་ཡིན་ནའི་གནམ་གང་དགོང་དག་དེ་ལ་ང་དེ་སྡེར་ཁ་སྒྲིག་ཡ་ཡིན། ཨ་ནི་སྡེར་ཁ་སྒྲིག་ཡ་ཡིན་ར། ང་ཁ་སང་ནས་བསམ་དེ་ལོ་གསར་སྔོན་ལ་ཉོ་ཡ་རག་ན་ས་ང་ཡག་པོ་ཡོང་ས་རེད་བསམ་སོང་ར། ཡ་ན་ང་ཏག་ཏག་ལོ་གསར་སྔོན་ལ་རག་སོང་། ཨ་ནི་ཏག་ཏག་རག་སོང་ར། ཨ་ནི་འདི་གཅིག་ཉོས་ཡིན། མཆོད་པ་ཡོན་ཆབ་ད་ང་ནམ་རྒྱུན་ནས་ཇག་ལ་ཆུ་ཇག་ནང་བླུགས་ཕུལ་དགོས་ར། ད་ང་འདི་དེ་རིང་ནས་འདི་ནང་ལ་ཡོན་ཆབ་ཕུལ་ཡ་ཡིན་ར། འདི་དེ་རང་བཞག་ཨ་ནི་ཊེ་བལ་གཅིག་ང་ཚོ་འདི་ལ་ཡོད་དེ། འདི་ལ་ཀ་བར་བྱེད་ཤིག་ཨ་ལེ་ད་ནེག་སི་ཊི་ཊའིམ་ཨེ་འདྲ་བྱེད་ཤག་འདི་དེ་རང་བཞག་འདི་དང་འདིའི་མཉམ་དུ་སྦྱར་ར་ཤག་ ག་ཅི་ན་འདི་ཉལ་ཁྲི་འདི་རིང་དྲགས་ནས་ཊེ་བལ་འདི་ཆུང་ཆུང་མཐོང་དོ། ཁ་ལི་ཡོད་མེད་ན། ད་འདི་ཚོ་མཉམ་དུ་སྦྱར་ན་ཏག་ཏག་བྱེད་ས་རེད། ད་འདི་ཊེ་བལ་ད་ལྟ་འདི་ཆུང་བ་འདི་དེ་གཅིག་པོ་བཞག་ན་མི་འདོད། ཁོ་འདི་ཆུང་དྲགས་ཀྱི་འདུག་ཨ་ནི་ཊེ་བལ་ད་ལྟ་འདི་ང་ཚོ་རིང་པོ་འདི་དེ་རང་བཞག་ང་ཚོ་ཁ་སང་སྤུན་ཀྱག་དེ་ཚོ་སླེབས་བྱས་ན་ཁ་ལག་འདྲ་བོ་ཟ་བྱས་ན་ཡག་པོ་འདུག་འདི་དེ་རང་བཞག་ད་འདི་རང་དེ་རང་བཞག་གི་རེད་བ། ཨ་ནི་ངེད་ཀྱིས་འདི་དེར་ག་པུ་ར་འགྲིག་ཚར་ན་ཨ་ནི་འདི་ཊེ་བལ་དང་འདི་ཊེ་བལ་འདི་གཉིས་གཉིས་དེ་མཉམ་དུ་ཇོིན་བྱེད། བི་ཡ་བི་ཡ་བཏང་ར་མ་དེ་ཨ་ནི་ཇོིན་བྱེད་ནས། ང་ཚོ་པ་ཀ་ལ་དེར་ག་འགྲིག་ས་ཅིག་ཆུང་ཆུང་ཅིག་ཊེ་བལ་བཞག་འདུག वो अंदर है ना, དེར་ག་འགྲིག་གི་རེད། ཊེ་བལ་ལེབ་ལེབ་དེ། སྔོན་མ་ང་ཚོ་དེར་ག་འོ་དེ་འགྲིག་ཡ། ཊེ་བལ་ཅིག་ལེབ་ལེབ་བྱས། གཞན་པ་འདི་འདི་གཉིས་མཉམ་དུ་འདི་སྦྱར་བཞག་ཡ་རེད་ཤག་འདི་འདི་སུ་བཞག་ཞུ་ད་ལྟ། ད་ལྟ་པར་བཞག་ཞུ་ག་ཚོད་རེད། འདི་ད་འདི་ཊེ་བལ་ད་ཊེ་བལ་འདི། རི་མོ་ཚང་མ་ར་རི་མོ་ཚང་མ་མེ་ཅིང་རེད་ར། ད་འདི་གཅིག་པོ་ཅིག་ཁ་ཁ་ཡོད་རེད། འདི་འདི་དམར་པོ་འདུག་ཨ་ནི་ཕ་གི་འདི་གི་རིན་རེད། ཁ་སང་ཊེ་བལ་གང་གི་ཊོབ་དེ་ལ་རི་མོ་ཡག་འདུག་ཨོ་འདི་ག་ཅིག་འདི་ཚོ་རི་མོ་འདི་ཚོ་དཔེ་ཡག་པོ་འདུག་འདི་ཚོ་རི་མོ་ཚང་མ་གཅིག་པ་རེད་ཕན་ཚུན་གཉིས་དེ། ཡིན་ན་འདི་ག་ཅིག་འདི་གི་རིན་བྱས་ཕ་གི་འདི་དམར་པོ་རེད། ཁྱོད་ཚོ་ངས་ག་ཅིག་བི་ཌིའོ་བཏང་མཁན་འདི་ཚོ་ཨ་ནི་ལབ་རོགས་བྱེད། འདི་གང་འདྲས་ཉོས་ཤག་ཡ་ཡ་ཅོའི་སི་གང་འདྲས་རེད་ཤག་ཨ་ནི་ཁྱོད་རང་ཚོ་འདི་ང་ཉོ་ས་འདི་ཅ་ལག་འདི་ཉོ་ས་འདི་ག་ཅིག་ཅོ་ཅོ་འདི་ག་ཅིག་མིང་དང་ཕོན་ནམ་བར་དང་ཚང་མ་ངེད་ཚོ་གི་ཡུ་ཊུབ་ལ་བཞག་དགོས་ར། ཨིན་སི་ཊ་གྷ་རམ་དང་ཡུ་ཊུབ་ལ་བཞག་དགོས། ཨ་ནི་ཁྱོད་རང་ཚོ་ཀོན་ཊེག་བྱེད་ན་ཅོ་ཅོ་འདི་ཀོན་ཊེག་བྱེད་ན་འགྲིག་གི་རེད། ཁོ་ཚ་ལ་ཊི་ཤུ་པེ་པར་བླུགས་ས་འདི་རག་གི་ཟངས་ཀྱི་བཟོ་བཅོས་འགྲོ་དང་ཨ་ནི་དེ་འདྲའི་ཁུ་ཏི་བྱས། ཨ་ནི་ཊེ་བལ་བྱས། ཨ་ནི་མཆོད་བཤམས་ཁྱོད་རང་ཚོ་མཆོད་བཤམས་དགོས་ན་པ་ནི་མཆོད་བཤམས། ཁོ་གི་མཆོད་བཤམས་དེ་པར་རྒྱག་ན་ང་ལ་བཏང་དགོས་ལ་ས་ངས་མཆོད་བཤམས་ཅིག་ག་ཅིག་པར་རྒྱག་ན་བཏང་རོགས་བྱེད་ལབ་ཡིན་པ། ང་ཚོ་ཁོ་ལ་མངགས་ན་ཨ་ནི་ཁོ་གི་ཕ་ནས་མངགས་ཅིག་ལ་ང་ཁོ་ནང་ལ་འཁྱེར་འོང་དོ། ང་ཚོ་ཉོ་ག་འགྲོ་ཁོ་ནང་ལ་འགྲོ་ཁོ་ནང་དེ་ངའི་ནང་ནས་མ་སི་དེ་རེད་ཤག་དེ་ཁོ་གི་དོ་མཆོད་བཤམས། ཨ་ནི་ཊེ་བལ་ཁུ་ཏི་ཊི་ཤུ་པེ་པར་བླུགས་ས་བྱས་ཨ་ནི་ང་ཚོ་ཕྱེ་མར་བཞག་ས་ཚང་མ་མི་འདོད་ཟངས་ག་ཅིག་རེད་ཤག་ར། འོ་དེ་འདྲ་བཙོང་ཡི་འདུག་ཁུ་ཏི་ལ། ཨ་ནི་ཊེ་བལ་ཨ་ནི་ཁྱོད་རང་ཚོ་མཆོད་བཤམས་དགོས་ན་མཆོད་བཤམས་བེ་ནི་ང་ཡི་འདུག་ར། ཨ་ནི་ངེད་ཀྱི་ཅོ་ཅོ་འདི་ལ་མཆོད་བཤམས་འདི་ག་ཅིག་པར་རྒྱབ་བཏང་རོགས་བྱས་ལབ་ཡིན་པ། མཆོད་བཤམས་འདི་ག་ཅིག་ང་ལ་པར་རྒྱབ་ནས་བཏང་ན། ཨ་ནི་ངེད་ཀྱི་མཆོད་བཤམས་ཁོ་གི་ཌི་ཛའིན་འདྲ་མ་འདྲ་པར་རྒྱབ་ནས་བཏང་འོ་ས། ཨ་ནི་མཆོད་བཤམས་འདི་པར་རྒྱབ་ནས་བཏང་ན་ཨ་ནི་ང་འདི་ན་བདམས་བྱས། མཆོད་བཤམས་བདམས་བྱས་ཨ་ནི་ཁོ་ལ་འདི་བཏང་ན་ཨ་ནི་གོང་ག་ཚོད་རེད་ཚང་མ་སྐད་ཆ་དྲིས་བྱས་འདུག་ཨ་ནི་ཁོ་གི་ང་ལ་བཏང་དགོས་ལ་སོང་ད་ལྟ་མཆོད་བཤམས་ག་ཅིག་པར། གལ་སྲིད་ཁྱོད་རང་ཚོ་བལ་ཡུལ་བསྡད་པ་ལ་ཅ་ལག་དེ་ནས་མངགས་སྙིང་བྲོ། མི་འགྲོ་ངེས་མེད། ཨ་ནི་བཏང་ལ་དེ་ཚོ་གོང་ཆེན་པོ་འགྲོ་བྱས་བྱས་ན་ཨེ་འདྲ་མངགས་ཡ་འདུག་ལབ་ཡིན་ར། ང་བས་ནི་ངེད་མ་ཨེ་འདྲ་མངགས་ཡ་བྱས་ནས་གོང་ཆེ་དྲགས་ནས། གོང་ཆེ་དྲགས་ནས་བཏང་ལ་དེ་ཚོ་གོང་ཆེ་དྲགས་ནས་ང་མངགས་མེད་བ། ཨ་ནི་ཅོ་ཅོ་དེ་གི་རྩ་ནས་ཏག་ཏག་རག་སོང་། སོ་སོ་ཕར་ནང་ལ་འགྲོ་ཚུར་འཁྱེར་ལས་གཅིག་པོ་རེད་ཤག་ཨ་ནི་མི་ལ་འཁྱེར་རོགས་བྱེད་དང་ཉོ་རོགས་བྱེད་དང་ལབ་མ་དགོས་ར། སོ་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 འགྲོ་འཁྱེར་ལས་རེད་ཤག་ར། འདི་ཨེ་འདྲས་བཞག་ཡིན་ར། ད་གིན་ངས་གཞན་པ་ཞིག་སྟོན་དགོས་བསམ་སོང་ར། ཨེ་འདྲས་བྱས། ཨ་ནི་གཅིག་འདི་བསྡད་བཞག་ཡིན་ཏེ། ཁབ་སུ་རིང་ག་ལ་ད་ལྟ་ཨེ་འདྲས་བཞག་བཞིན་དེ་ངས་ལ་དེ་ང་ལ་དེ་སོ་ཕ་ག་བསྡད་ས་ཡོད་ར། འདི་ཨེ་འདྲས་བཞིན་དེ་ལ་བཞག་བཞག་ཡིན་ཁབ་སུ་རིང་ག་ལ། ག་ཅི་ལབ་ན་འདི་གཅིག་པོ་གཅིག་འདུག་འདི་གཅིག་པོ་གཅིག་དེ་ལ་བཞག་ན། འདི་དེ་ནི་འདས་པ་སླེབས་ར་ཉལ་ཁྲི་འདི་ནི་འདས་པ་སྟོང་པ་ར་མཐོང་གི་འདུག་ར། འོ་ཅི་ད་ད་ལྟ་ཁབ་སུ་རིང་ག་ལོ་གསར་སླེབས་སླེབས་བར་དུ་ལ་དེ་འདྲས་བཞིན་བཞག་ཨ་ནི་ལོ་གསར་ཚང་མ་ཚར་ཚར་ན་ཨ་ནི་འདི་ཊེ་བལ་དང་འདི་ཊེ་བལ་གཉིས་མཉམ་དུ་སྦྱར་ནས་དེ་ལ་བཞག་ཡིན། དེ་ནི་དེ་རིང་པོ་ཆགས་ཀྱི་རེད་བ་ཊེ་བལ་གཅིག་འདི་ཕ་གི་རིང་པོ་དེ་དེ་འདྲ་རང་བཞག་ཡིན། གང་ཅི་ཕ་གི་རིང་པོ་དེ་ལ་ང་ཚོ་ཅ་ལག་མང་པོ་བཞག་དགོས་འདུག་འོ་དེ་བྱས་ནས་ཐུང་ཐུང་བཞག་ན་ཤོང་ས་མ་རེད་ར། འདི་ཨེ་འདྲ་རང་བཞག་དེ་འདུག་འདི་ཁུ་ཏི་འདི་ང་ད་ཡོན་ཆབ་ཕུལ་ས་རེད། ཡོན་ཆབ་ཕུལ་ས་གི་རེད། ད་ལྟ་ང་དེ་འདྲ་བཞག་བཞག་ཡོད། སང་ཉིན་ཞོགས་ཀས་ང་དེ་ལ་ཡོན་ཆབ་ཕུལ་ཡ་ཡིན་ར་དེ་ལ། ཨ་ནི་ཨེ་འདྲ་བཞིན་ད་ལྟ་ངས་ཁབ་སུ་རིང་ཨེ་འདྲ་བཞག་ཡོད་དེ་དེ་དོ། ཊེ་བལ་ཨེ་འདྲ་བཞག་ཡོད། ད་འདི་ལ་ཏག་ཏག་རྐུབ་བཀྱག་འདུག་ཨ་ནི་འདི་བཞག་འདི་ད་ནེག་སི་ཊའིམ་འདི་ཇོན་བྱེད་ཕ་གི་བཞག་ཡོད། དཀར་པོ་བཞག་འདུག་འོ་འདི་ལ་ཕ་གི་ཊེ་བལ་དེ་ཨེ་འདྲ་རང་བཞག་ཡོད་བཞག་ད། ག་ཅི་ན་ངེད་ཀྱི་བསམ་པ་ལ་ཁ་སང་འདི་གཅིག་པོ་ཅིག་ཕ་གིར་བཞག་ན་འགྲིག་གི་རེད་བསམ་སོང་ར་ཡ། ཉལ་ཁྲི་འདི་རིང་པོ་ར། ཊེ་བལ་འདི་ཕྱེད་ཀ་མ་གཏོགས་ཡོང་གི་མི་འདུག་སྟོང་པ་ལྷག་བསྡད་ཀྱི་འདུག་ར། ཨ་ནི་འོ་ཅན་ད་ཅན་འདི་དང་འདི་ཚོ་གཉིས་འདི་ཕར་སྦྱར་ར་ཡིན། ཨོ་ཁེ། ད་ངས་ག་ཅིག་ག་འདྲས་འདུག་ཅིག་ལན་ཅིག་སྤྲད་རོགས་གྱིས། ཨ་ནི་ཁྱོད་རང་ཚོ་ལ་ང་ཚོ་ཕོན་ནམ་བར་དང་མིང་དང་། མིང་དང་ཕོན་ནམ་བར་དང་ཚང་མ་བཞག་འོང་རོགས། ཨ་ནི་གལ་སྲིད་ཁྱོད་རང་ཚོ་ཀོན་ཊེག་བྱེད་ན། ཨ་ནི་ཀོན་ཊེག་བྱེད་ན་ཨ་ནི་ང་ཚོ་གི་ཁྱོད་ཚོ་ཅོ་ཅོ་དེ་ལ་ཀོན་ཊེག་བྱེད་ན་འགྲིག་གི་རེད། འོ་དེ་འདྲ་རེད། ཨ་ནི་ཁྱོད་རང་ཚོ་ད་དེ་རིང་ག་ཅིག་ང་སྙིང་སྟོང་དེ་ད་ག་རང་མཚམས་བཞག་ཞོག་ར། ད་ཕའི་ནལ་ལི་ང་ཊེ་བལ་ཉོ་ཚར་ཡིན། རྗེས་ནས་དེ་ཕ་གི་ཊེ་བལ་དེ་ན་ཁབ་སུ་རང་ག་ཕར་བཞག་ཡིན་པ། དེ་ཚུར་ཁྱེར་དེ་ལ་མཉམ་དུ་བཞག་ཡིན། དེ་ཚོ་དེ་ལ་བསྒྲིགས་ནས་བཞག་ཡིན་པ། ཡ་ཡ། ཨ་ནི་ཚང་མ་ལ་ལྕགས་པོ་བྱེད། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། Bye bye.